ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་རྣམ་པ་ཚོ་ལ་ད་སྔོན་མ་ད་ལྟ་ཧི་མ་ལ་ཡན་ཀོ་ཧྥི་ཧའུ་སི་རོ། ང་ཚོ་ཕར་ཏཱ་ར་ཧའུ་སི་སྒང་ལ་ཡོད་པ། ད་ད་ལྟའི་ཆ་ལ་ཨ་ནི་ཚུར་སྤོས་ཚར་རེད་རོ། ཊི་བེཊ་པ་ལ་ཛ་ལ། ངས་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་རོ། ཨ་ནི་ཁོ་རང་ཚོ་གི་ལོ་ཀེ་ཤན་དེ་འདི་རེད་ད། དེ་ད་ལྟ་ང་ཚོ་གི་མན་ཇུ་ཊི་ལ་གི་གེ་ཊི་ཅིག་ཡོད་པ། དེ་ཕྱི་ལོགས་ནས་ད་ལྟ་དེ་ཨོ་ཊོ་མང་པོ་བཀག་གི་ཡོད་པ། འོ་དེ། भैया, बैठो। हाँ? नहीं, नहीं जाना, मेरे को ये दिखाना है। अरे, ये क्या दिखाओगे? हाँ, ཊི་བེཊ་པ་ལ་ཛ་འདུག་པ། འོ་འདི་གི་ད་ལྟ་དེ་ཊོབ་ཊོབ་འདུག་པ། ཕ་ལོར་ལྔ་པ་དེ་ལ་ཡོད་རེད་ད། འདི་ནས་སྟོན་དགོས་རེད་པ་རྣམ་པ་ཚོ་ལ། འདི་ནས་མཐོང་གི་རེད་དེ། ཧི་མ་ལ་ཡན་ཀོ་ཧྥི་ཧའུ་སི་འདུག་པ། འདི་དང་ཨ་ནི་ད་ལྟ་ཧོཊ་པོཊ་འདི་འདུག་ངས་རྗེས་འདི་སྟོན་དགོས་རེད། དང་པོ་ཧི་མ་ལ་ཡན་ཀོ་ཧྥི་ཧའུ་སི་འདི་སྟོན་དགོས་བསམ་སོང་རོ། ཨ་ནི་ཊི་བེཊ་པ་ལ་ཛ་ལ་རེད། དེ་ཊི་བེཊ་པ་ལ་ཛ་འདུག་པ། འདི་གི་ནང་ལོགས་ལ་འཛུལ་བ་ཡིན་ན་ཨ་ནི་ངས་རྣམ་པ་ཚོ་སྟོན་དགོས་རེད་པ། हमारा भाई इंडिया गेट जाएगा। ཨོ་ཁེ། ད་འདི་གི་ནང་ལོགས་ལ་འཛུལ་བ་ཡིན་ན་རྣམ་པ་ཚོ་དེ་ཁྲིད་ཡོད་ད། ཊི་བེཊ་པ་ལ་ཛ་འདུག་པ། ཕ་ལོར་ལྔ་པ་འདི་རེད། ཐོག་བརྩེགས་ལྔ་པ་འདི་ཧི་མ་ལ་ཡན་ཀོ་ཧྥི་ཧའུ་སི་བྱས། ཨ་ནི་མཉམ་དུ་ངས་རྗེས་ནས་ཧོཊ་པོཊ་འདི་སྒོ་བརྡ་སྟོན་དགོས་རེད་པ། ལགས་སོ། འདི་ནི་ཚུར་ཡང་དགོན་པ་ནས་སླེབས་ཀྱི་ཡོད་པ། འོ་འདི་རེད་རོ། འདི་ལ་བྲིས་ཡོད་ད་ང་ཚོ། First floor, second, third, fourth, ཨ་ནི་ཕིཕ་འདི་ཆགས་ཡོད་རེད་ང་ཚོ། འདི་ཁོ་རང་ཚོ་གི་ལོ་གོ་འདི་རེད་ད། འདུག་པ། ཨོ་ཁེ། ད་དེ་ཐོག་བརྩེགས་ལྔ་པ་ལ་སླེབས་སོང་རོ། འདི་ད་ལྟ་ཧི་མ་ལ་ཡན་ཀོ་ཧྥི་ཧའུ་སི་འདུག་པ། ད་ལྟ་ཁོ་རང་ཚོ་གི་འོག་ལ་བསྡད་ས་འདུག་ཨ་ནི་སྒང་ལ་བསྡད་ས་འདུག་རོ། ངས་རྣམ་པ་ཚོ་ལ་ཨ་ནི་ཁོ་རང་ཚོ་གི་ནང་ལོགས་ཀྱི་བསྡད་སའི་གི་ཝའིབ་བྱས་རོ། ཨ་ནི་ཟ་ཡག་ཞོགས་ཇ་རོ། ཞོགས་ཇ་རིགས་བྱས། བཏུང་ཡག་རིགས་བྱས། འདི་ཚོ་ཡག་པོ་ཡོད་ས་རོ། ངས་རྣམ་པ་ཚོ་ལ་རེ་རེ་བཞིན་དུ་རོ། མ་ཆད་པའི་ཐོག་ནས་ཨ་ནི་འདུག་སེ་སྟོན་ཡོང་རོ། འདི་དང་མཉམ་དུ་ལ་ཨ་ནི་ད་ལྟ་འདི་བིལ་ཌིང་ཁང་པ་ཐོག་ཁ་དེ་གཅིག་པ་གཅིག་རྐྱང་ད་ལྟ་འོག་ཐོག་བརྩེགས་གསུམ་པ་ལ་ཁོ་རང་ཚོ་གི་ཧོཊ་པོཊ་རོ། སྔོན་མ་ད་ལྟ་ཕར་ཏཱ་ར་ཧའུ་སི་ལ་ཡོད། འདི་ད་ལྟ་ཚུར་སྤོས་ཡོད་རེད་རོ། སོང་ཙང་མཁྱེན་རྟོགས་ཀྱི་ཆེད་དུ་ལ་ཨ་ནི་ངས་འདི་བརྙན་ཐུང་འདི་བཟོ་གི་ཡོད་རོ། ལགས་སོ། ངས་རྣམ་པ་ཚོ་ལ་འདི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་བསྡད་ས་འདི་ཚོ་དཔེ་སྐྱིད་པོ་བཟོས་ཤག་རོ། ལྷོད་ལྷོད་བྱས་བསྡད་ཡ་ཡོད་རྒྱུ་རོ། ཨ་ནི་ཇ་དང་ཚིག་ཇ་ག་རེ་བཏུང་བ་ཡིན་ནའི་ཅིག་ག་ལབ་དགོས་རེད་ད། དངངས་སྐྲག་མེད་པའི་ཐོག་ནས་ལྷོད་ལྷོད་བྱས་བཏུང་ཡ་དེ་འདྲས་ཅིག་བཟོས་ཤག་རོ། ཁོ་རང་ཚོ་གི་འདི་རེད་རོ། ཨ་ནི་འདི་ནང་ལོགས་ལ་འདུག་སེ་བལྟས་པ་ཡིན་ན་བསྡད་ས་དེ་འདི་འདྲའི་འདྲ་བཟོས་འདུག་རོ། འདི་ལ་ད་ལྟ་ཁོ་རང་ཚོ་གི་ཅོག་ཙེ་རིང་པོ་ཅིག་གི་ཡང་ཚོགས་འདུ་འདྲ་བོ་ཚོགས་པ་ཡིན་པ་ཡིན་ན་འདི་ལ་ཚོགས་ས་འདུག་རོ། འདི་ལ་ད་ལྟ་དམིགས་བསལ་གྱི་ཁོ་རང་ཚོ་ད་ལྟ་དེབ་ཀློག་མཁན་ཡོད་པ་ཡིན་ན་དེབ་དེ་ཚོ་ཆ་ཚང་ཅིག་བསྒྲིགས་ཤག་རོ། ཨ་ནི་ད་ལྟ་དེ་འདི་ཁོ་རང་ཚོ་གི་བསྡད་ས་ད་འདི་བསྡད་ས་དེ་དངོས་གནས་སོབ་སོབ་ཞིག་ནས་རི་ཛི་ལགས་དེ་བཞུགས་བསྡད་འདུག་རོ། དམིགས་བསལ་གྱི་ད་ལྟ་འདི་ནི་མར་གྱི་བིའུ་ཅིག་འདུག་འདི་དཔེ་སྐྱིད་པོ་ཡོད་ས་ཁོ་རང་ཚོ་འདུག་ཆ་ཚང་ཅིག་ལྡི་ལི་འགོ་བཙུགས་ས་དེ་ང་ཚོ་ཨེམ་ཊི་འགོ་བཙུགས་ས་ནས་བྱས་ནས་ཡར་བར་དུ་ཆ་ཚང་ཅིག་མཐོང་གི་འདུག་འོ་འདི་རེད། བསྡད་ས་དེ་ཚོ་སྐྱིད་པོ་འདུག་དེ་རོ། འདི་ལ་ཁོ་རང་ཚོ་གི་དམིགས་བསལ་ཅིག་ག་རེ་ཡོད་ལབ་ན། ཨ་ནི་ད་ལྟ་ཀོ་ཧྥི་བྱས། ད་ཞོགས་ཇ་དང་ཆ་ཚང་ཅིག་འདུག་རོ། དེ་ལ་ད་ལྟ་ཨ་ནི་སོ་སོའི་རིགས་ཀྱི་ཡང་ཅ་ལག་དེ་འདྲས། སྟོད་པའི་རིགས་དེ་འདྲས་གཟིགས་དགོས་ཡོད་ན་དེ་ཁོ་རང་ཚོ་དེ་བཞག་བཞག་རོ། ཊོཊ་བེག་རོ། འོ་དེ་རེད་ཤག་དེ་ལ་སོ་སོ་གི་ཡང་རི་མོ་བྲིས་སྔོན་མ་ཅིག་ཡོད་བསམ། སོ་སོ་གི་རི་མོ་བྲིས་ནས་ནི་བཞག་ཡ་ཡོད་རྒྱུ་དེ་འདྲས་འདྲ་བོ་ཅིག་རོ། འོ་དེ་རེད། ཨ་ནི་འདི་གི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ཀོ་ཝོར་ཀིང་སི་པེ་སི་འདུག་རོ། ཨ་ནི་རྐུབ་བཀྱག་རེ་རེ་ལ་ཆུ་ཚོད་500་ཡིན་ཟེར། སྒོར་མོ་500་ཡིན་ཟེར་རོ། སྒོར་མོ་500་ནང་ལོགས་ལ་ག་རེ་ཚུད་ལབ་ན། ཀོ་ཧྥི་གཅིག་རག་གི་འདུག་ཨ་ནི་5 A4 size paper བྱས། High speed Wi-Fi འདུག Access to Bluetooth, laser print, whiteboard available འདུག་ཆུ་ཚོད་4་རིང་ག་ལ་རེད་འདུག་ད་ཆུ་ཚོད་4་ལ་སྒོར་མོ་500་རོ། འདིའི་ནང་ལོགས་ལ་ཅིག་སྟོན་འོང་རོ། འདི་རོ་ཀོ་ཝོར་ཀིང་སི་པེ་སི་ལབ་པ་རེད། ག་ལབ་པ། ལས་ཀ་བྱེད་ནས་བསྡད་ས་ཡིན་འདུག་ཡོ། འོ་འདི་ལས་ཨ་ནི་འདི་ལ་ད་ལྟ་འདི་ཆ་ཚང་ཅིག་འདུག་ཁོང་ཚོ་གི་AC་ད་ཡོད་རོ། ཨ་ནི་འདི་ག་ལབ་དགོས། LCD་བྱས། ཨ་ནི་བོར་ཌི་བྱས་རོ། ཨ་ནི་གློག་བཙུགས་ས་ ཆ་ཚང་ཞིག་འདུག་དེ་ལ་རོ། ཧང་སང་ཞིག་འདུག་ཨོ་ཁེ། འདི་མཉམ་དུ་ལ་ཁོ་རང་ཚོ་གི་ད་ལྟ་དེ། ད་ལྟ་ང་གཉིས་དེ་ཞོགས་ཇ་ཅིག་བཏང་ཡིན་པ། ཞོགས་ཇ་ལ་ནི་ད་བྷ་རན་ཆི་འདྲ་བོ་ཆགས་ཀྱི་འདུག་རོ། འདི་ལ་ཁོ་རང་ཚོ་དམིགས་བསལ་གྱི་ག་རེ་འདུག་ལབ་ན། བག་ལེབ་རིགས་ཅིག་འདུག་འདི་ཆ་ཚང་ཅིག་ཁོ་རང་ཚོ་རང་གིས་བཟོ་གི་འདུག་རོ། ད་ལྟ་ཐབ་ཚང་སྒང་ལ་ངས་ཁྱུག་ཅིག་སྟོན་དགོས་རོ། འོ་འདི་ལ་བཟོ་གི་འདུག་འདི་ནི་མ་ཨ་ནི་ཕེ་རེཤ་ཕེ་རེཤ་རོ། སོས་པ་སོས་པ་འདུག་བྱས་ནས་ཟ་ག་སླེབས་པ་ཡིན་ན་རྣམ་པ་ཚོ་འགྲིག་གི་འདུག་རོ། ལགས་སོ། ཨོ་ཁེ། ཨ་ནི་ད་ལྟ་ཁོ་རང་ཚོས་ཀྱི་ད་ལྟ་དེ་ལ་བག་ལེབ་རིགས་ཅིག་དང་བྷི་རེཌ་རིགས་འདི་ཆ་ཚང་ཅིག་ཁོ་རང་ཚོ་རང་གིས་བཟོ་གི་འདུག་རོ། ཨ་ནི་དམིགས་བསལ་གྱི་ད་ལྟ་དེ་སལ་ས་བྱས་བྷི་རེཌ་བྱས། བྷི་རེཌ་ལ་ཡང་དབྱེ་བ་མང་པོ་འདུག་ཁོ་རང་ཚོ་འདི་ཆ་ཚང་ཅིག་ཁོ་རང་ཚོས་བཟོ་གི་འདུག་རོ། འདི་ཨ་ནི་ཀོ་ཧྥི་ཡོད་རོ། ཀོ་ཧྥི་ད་ངེད་ཀྱི་ད་ལྟ་ཀོ་ཧྥི་བིན་སི་ཁོང་ཚོ་ག་འདྲ་འདུག་འདི་ཊ་རའི་བྱེད་དགོས་བསམ་སོང་རོ། འདི་ལ་ཀུ་ཀིས་རིགས་འདུག་ཅོག་ལེཊ་ཀུ་ཀིས། ཝེ་ནི་ལ་ཀུ་ཀིས་རོ། ཨ་ནི་མ་ཕིན་རིགས་བྱས། ཨ་ནི་ཀེག་གི་ཁོ་རང་ཚོ་རོ། ཊི་ཀེཊ་ལས་རོ། ཀེག་ཨོ་ཌར་བྱས་ནས་ཁོ་རང་ཚོ་འདུག་རོ། འདི་རེད། ཁོང་ཚོ་གི་བསྡད་ས་གི་ཁོང་ཚོ་ཁོར་ཡུག་བརྗོད་རོ། འདི་དངོས་གནས་ཧང་སང་ཡ་ཅིག་བཟོས་ཤག་རོ། ཨ་ནི་ཁོ་རང་ཚོ་འདི་གི་ནང་ལོགས་ལ་ད་ལྟ་ངས་ཞོགས་ཇ་མངགས་ཡིན་པ། ཨ་ནི་ཞོགས་ཇ་འདི་ཁོང་ཚོ་ད་ལྟ་ནང་ལོགས་ལ་གྲ་སྒྲིག་བྱས་བསྡད་ཤག་རོ། ཤེཕ་གིས། ད་ཞོགས་ཇ་འདི་གྲ་སྒྲིག་བྱས་བསྡད་ཤག་རོ། ཨོ་འདི་རེད་རོ། ཨ་ནི་གཙོ་བོ་འདི་འདི་རེད་ད་ལྟ། Himalayan Coffee House རོ། ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཀོ་ཧྥི་དམིགས་བསལ་ཅིག་གི་རོ། ཨོ་འདི་རེད་རོ། འདི་ད་ལྟའི་ཆ་ལ་ཁོ་རང་ཚོ་གི་ཅོག་ཙེ་དང་ཚང་མ་དཔེ་གཙང་མ་རོ། འདི་ཀོ་ཧྥི་ཞིམ་མདོག་ལས་ད་དེ། ཝའོ་དེ། འདུག་ཨ། གཙོ་བོ་དེ་ཁོང་ཚོ་གི་བསྡད་ས་དེ་ཚོ་དཔེ་ཡག་པོ་འདུག་ད་ངེད་ཀྱིས་རྣམ་པ་ཚོ་ལ་ད་ལྟ་ཁོ་རང་ཚོ་ཐོག་ཁ་དེ་བསྡད་ས་ཞིག་འདུག་རོ། ཐོག་ཁ་བསྡད་ས་དེ་ངས་ཁྱུག་ཞིག་བསྟན་དགོས་རོ། འདི། ད་སྒང་ལ་གཞས་བཏང་བསྡད་འདུག་ངས་གཞས་དེ་བཀག་ཆོག་ཨོ་ཁེ། ད་ངས་རྣམ་པ་ཚོ་ལ་ཁོ་རང་ཚོ་གི་ད་ལྟ་འོག་འདི་སྟོན་སོང་ཨ། ད་ཐོག་ཁ་འདི་སྟོན་དགོས་རོ། འདི་མ་སྟོན་སྔོན་ནས་དེ་ལ་དེ་པེན་ཊིང་རི་མོ་སྙིང་རྗེ་མོ་ཅིག་བྲིས་ཤག་རོ། ད་ཁོ་རང་ཚོ་གི་ཐོག་ཁ་འདི་དེ། བསྡད་ས་དེ་འདྲའི་འདྲ་བོ་ཞིག་འདུག་རོ། དཔེ་གུ་ཡངས་པོ་བཟོས་ཡོད་ད། འདུག་སྙིང་རྗེ་མོ་དཔེ་བཟོས་ཡོད། བསྡད་ས་དེ་ཚོ་སོབ་སོབ་རོ། དེབ་ཀློག་ནས་བསྡད་ཡ་བྱས་རོ། ཨ་ནི་ཁོ་རང་ཚོ་གི་ད་ཅི་ངས་ལབ་སོང་བག་ལེབ་རིགས་ཅིག་འདུག་བར་གར་བན། བར་གར་དང་ག་རེ་ཡིན་པ་ནི་ཆ་ཚང་ཁོ་རང་ཚོ་འདི་ནི་རང་ནས་བཟོ་གི་འདུག་རོ། བན་བྱས་རོ། ཨ་ནི་མལ་ཊི་བྷི་རེཌ་རོ། བག་ལེབ་རིགས་འདི་ཆ་ཚང་ཅིག་ཁོ་རང་ཚོ་ནང་ལོགས་ནས་བཟོ་གི་འདུག་ད་ངས་ཁྱུག་ཅིག་སྟོན་དགོས་རོ། འདི་གར་ལིག་བྷི་རེཌ་དེ་འདུག་དེ་མངགས་པ་ཡིན་ཏེ། ཁོ་རང་ཚོ་རང་གིས་བཟོ་གི་འདུག་ད་དེ། ཝའོ། ག་འདྲ་ཞིག་འདུག་ད། འདི་ཀུ་ཀིས་རིགས་འདུག་དེ་དང་ཀེག་འདི་ཚོ་ཆ་ཚང་ཞིག་འདུག་འོ་འདི་རེད། ཨོ་ཁེ། ངས་རྣམ་པ་ཚོ་ལ་ད་ཁོ་རང་ཚོ་གི་བེ་ཀ་རི་འདི་སྟོན་དགོས་རོ། ཨ་ནི་དེ་ལ་ད་ལྟ་ཁོ་རང་ཚོ་གི་ད་ལྟ་བར་གར་ཅིག་འདུག་ད་ཅི་ངས་ཕྱི་ལོགས་ལ་སྟོན་སོང་། འདི་ཁོ་རང་ཚོ་གི་འདི་བྱས། ཨ་ནི་འདི་ད་ལྟ་ཁོང་ཚོ་གི་སེན་ཝིཆ་བཟོ་ས་གི་བྷི་རེཌ་དེ་རེད་ཤག་ཨ་ནི་གར་ལིག་བྷི་རེཌ་དེ་འདུག་རོ། འདི་ཁོ་རང་ཚོ་ཆ་ཚང་ཞིག་ད་ལྟ་དེ་བེ་ཀ་རི་ཨའི་ཊམ་ད་ག་རང་ལ་བཟོ་གི་འདུག་རོ། འདི་ཚ་བོ་ཚོ་འདི་ད་ལྟ་ཀུ་ཀིས་ཅིག་བཟོས་བསྡད་ཤག་རོ། འོ་འདི་རེད། ལགས་སོ། ཨ་ནི་འདི་ངས་ལབ་དགོས་བསམ་སོང་། ཁོ་རང་ཚོ་ག་རེ་ཡོད་པ་འདི་ཁོ་རང་ཚོ་རང་གི་དེ་ལ་ཕེ་རེཤ་བཟོ་གི་འདུག་རོ། འདི་ག་ལབ་ཀྱི་རེད་ང་ཚོ། འདི་སར་ཝ་ཌོ་བྷི་རེཌ། སར་ཝ་ཌོ་བྷི་རེཌ། སར་ཝ་ཌོ་བྷི་རེཌ་ལ་འདི་ག་རེ་ཡིན་རྒྱུ། ནམ་རྒྱུན་ང་ཚོ་བག་ལེབ་འདྲ་བོ་རེད། འདི་དམིགས་བསལ་ག་རེ་ཡོད་རེད། དམིགས་བསལ་ག་རེ་ཡོད། འདི་ལ་ང་ཚོ་སིཌ་ཨོའིལ་བླུགས་ཡོད་ད་ཡ། ཨ་ལེ། བྷི་རེཌ་བྱས་ར། འདི་གར་ལིག་བྷི་རེཌ་བྱས། འདི་ལ་ཡིསཊ་འགྲོ་གི་མ་རེད། ཨ་ལེ་ཡིསཊ་ཡོད་མ་རེད། ཨོ། འདི་པྲོ་སེ་སི་ཁོ་ར་ལོགས་ཀ་མང་པོ་ཡོད་རེད། ཁ་ཤས་ཅིག་གིས་བསྙལ་ནས་མང་པོ་བཞག་ཡོད་ད། སི་ཊར་ཊར་དེ་ད་ཡ། ཁ་ཤས་ཅིག་གིས་ཉི་མ་གཅིག་ལ་འདི་རུ་བཟོས་ཐབས་ཤིག་བཏང་དགོས་ད། རེད་རེད། ད་འདི་བཟོ་མཁན་འདི་ཆ་ཚང་ངས་རྒྱབ་ནས་སྐད་སྙན་པོ་ཞིག་གོ་ད། འོ་འདི་རེད་ད། དང་པོ་མ་དེ་ལས་ཆ་དེ། ལགས་སོ། ཨ་ནི་རྣམ་པ་ཚོ། ཁོ་རང་ཚོ་རང་གིས་ད་ངས་ད་ཅི་བར་སྟོན་སོང་ཧོམ་མེཌ། ད་ཧོམ་མེཌ་ལབ་ན་ག་ལབ་ད། ཁོ་རང་ཚོ་རང་གི་ཐབ་ཚང་ནས་འདི་ཆ་ཚང་ཅིག་བཟོ་གི་འདུག་ར། འདི་གཅིག་པོ་མ་ཟད་ཀེག་དང་འདི་ཚོ་གི་ཁོང་ཚོ་གིས་བཟོ་གི་ཡོད་ས་ར། ཀེག་དང་ཚང་མ་བཟོ་གི་འདུག་ལགས་སོ། འདི་ལ་ད་ལྟ་དེ་ལགས་སོ། དེ་བསྡད་ས་བྱས་ར། ཨ་ནི་ཕྱི་ལོགས་ལ་སྟོན་དགོས་ར། ཕྱི་ལོགས་ལ་བསྡད་ས། ཕྱི་ལོགས་ལ་བསྡད་ས་ཡག་པོ་འདུག་ད་དེ་ལྷོད་ལྷོད་བྱས་ནས་རེད། ཨོ་དེ་ཆུང་བདག་ལགས་བསྡད་ཤག་བཀྲ་ཤིས་བདེ་ལེགས། ཆུང་བདག་ལགས་ཀོ་ཧྥི་བཏུང་བསྡད་འདུག་ཨ་ནི་ཆུང་བདག་ཚང་མ་ངོ་ཤེས་ཀྱི་རེད་ར། དེ་ཀོ་ཧྥི་ག་འདྲ་ཡག་པོ་འདུག་ཀོ་ཧྥི་ཞིམ་པོ་འདུག་ཞིམ་པོ་འདུག་ཡ་ཡ། ང་དེ་སྐོར་ར་ཞིག་རྒྱག་ལེ། ལགས་སོ། Thank you. ཡ་ཡ། དེ་ད་ལྟ་ཁོ་རང་ཚོ་དེ་རེད། ཕྱི་ལོགས་ལ་བསྡད་ས་དཔེ་སྐྱིད་པོ་འདུག་ར། ལྷོད་ལྷོད་བྱས་ནས་རེད། བསྡད་ས་བྱས་ར། ཨ་ནི་འདི་སྒང་འདི་ད་ལྟ་ཁོ་ཚོ་གི་གནས་སྐབས་རིང་ག་ལ་ཕལ་ཆེར་བཟོས་ཡོད་ས་མ་རེད། རྗེས་ནས་སྟོན་འོ་རོ། སྒང་དེ་ཕལ་ཆེར་ཡོད་ས་མ་རེད་ཁོང་ཚོ། ཨོ་ཁེ། ད་ད་ལྟ་ང་བིལ་ཌིང་ཊི་བེཊ་པ་ལ་ཛ་གི་བིལ་ཌིང་ཐོག་ཁ་ཐོག་ཁ་དེ་སླེབས་ཡོད་ད། ཐོག་བརྩེགས་ལྔ་པ་ལ་དེ་གཟིགས་ད་ད། ཟམ་པ་གསར་པ་དེ་ཕར་འདུག་ཨ། སྔོན་མ་ཡིན་ན་ཟམ་པ་གསར་པ་དེ་ཟམ་པ་རྙིང་པ་དེ་འདི་འོག་དེ་ཡོད་རེད་བ། ད་དེ་ནི་མ་དེ་ཕ་གི་ཕ་གི་ང་ཚོ་གི་སིག་ནེ་ཅར་འདུག་ཨ། བྷི་རིཇ། ད་ག་རང་རེད། ད་ཁོ་ཚོ་སྒང་བསྡད་ས་དེ་ད་ལྟ་བཟོས་མི་འདུག་རེད་བ། གནས་སྐབས་རིང་ག་ལ། ཨ་ནི་མགྱོགས་པོ་བཟོས་ཡིན་ས་རེད་རོ། ཨ་ནི་སྒང་ལ་བསྡད་ས་སྐྱིད་པོ་དཔེ་ཆགས་ཡ་རེད་ཤག་རོ། ཨ་ནི་འདི་ནི་ཕར་ཕྱོགས་ཀྱི་བིའུ་ཅིག་འདུག་ཡ་མུ་ན་གི་བིའུ་འདི་ཚང་མ་ཡོད་རེད་རོ། བིའུ་ད་ཧང་སང་ཡ་འདུག་ད་རོ། ཨོ་ཁེ། ཨོ་ཁེ། ད་ང་ཚོ་ད་ལྟ་ཁོང་ཚོ་གི་ད་ལྟ་བྷི་རེག་ཕ་སི་བྷི་རན་ཆི་འདུག་བྱས་ནས་སླེབས་ཀྱི་འདུག་རོ། ཨ་ནི་ངས་རྣམ་པ་ཚོ་ལ་ད་ལྟ་སྟོན་འོ་རོ། ཁོ་རང་ཚོ་གི་བྷི་རན་ཆི་འདི་ག་འདྲ་ཡོད་མེད་དམིགས་བསལ་ཅིག Oh, thank you. Oh my. དེ་ད་རྣམ་པ་ཚོ་གཟིགས་ད་ད། ད་ལབ་ལ་ཡ་ཟོ། ད་འདི་ཁོ་རང་ཚོ་གི་ཧི་མ་ལ་ཡན་འདིར་ད་ཧི་མ་ལ་ཡན་སི་པེ་ཤལ་བྷི་རན་ཆི་རེད་རོ། དེ་གཅིག་ལས་སོ། ཨོ་ཁེ། དེ་གཟིགས་ད་ད། བྷི་རེག་ཕ་སི་ག་འདྲ་འདུག་རྣམ་པ་ཚོ། རོ། བྷི་རེཌ་འདི་ཁོ་རང་ཚོ་རང་གིས་བཟོས་རྒྱུ་རེད་རོ། ཚ་པོ་ཚ་པོ་བསྒྲིགས་འདུག་ཨ་ནི་བིན་སི་བྱས། ཨ་ནི་ཤིང་ཏོག་ཡོད་པ་བྱས། ཨ་ནི་མེ་ཤི་པོ་ཊེ་ཊོ་ལབ་རོ་འདི་རུ་བྱས། ཨ་ནི་ཅི་ཀིན་བྱས། ཨ་ནི་བྷྲོ་ཀོ་ལི་འདུག་དངོས་གནས་ཧང་སང་ཡ་འདུག་ད། ད་དུང་ནས་བེད་ཁོ་ར་ཟ་སྙིང་བྲོ་བའི་ག་ཅིག་རོ། འདི་རེད། ལགས་སོ། ད་འདི་ལྟར་གོ་རོ་ཞིམ་པོ་འདི། ཨོ་ཁེ། ད་ང་ཚོ་ད་ལྟ་དེ་ཧི་མ་ལ་ཡན་ཀོ་ཧྥི་ཧའུ་སི་མན་ཇུ་ཊི་ལ་ལ་ཡོད་རེད་རོ། དེ་ལ་འདུག་སླེབས་ཤག་དེ་ལ་དམིགས་བསལ་གྱི་ཁོ་རང་ཚོ་གི་ད་ལྟ་ཁ་ལག་བྷི་རན་ཆི་ལ་ནི་མི་འདུག་བྷི་རེག་ཕ་སི་དམིགས་བསལ་ཅིག་འདུག་རོ། ད་ལྟ་དེ་ཁ་ལག་དེ་ཚོ་ཆ་ཚང་བཟོས་གནང་མཁན་དེ་ཨ་ནི་ཁོ་རང་ཆགས་འགྲོ་གི་རེད། पहले आपका नाम क्या है? मेरा नाम सबिन है। सबिन, जी। अच्छा, तो आप मुझे पहले बता सकते हो, ये वाला जो डिश है ना, ये क्या है अभी? ये हमने बनाया सावरडो ब्रेकफास्ट। अच्छा। ये थोड़ा हेल्दी में है सर। अच्छा, ये नॉन वेज का है ना ये सब? ये नॉन वेज का है। नॉन वेज का नॉन वेज का है। ठीक है। सावरडो भी हमारा नट्स वाला है। अच्छा, अच्छा, ठीक है। ये सब हो गया नॉन वेज है ना, इसमें मतलब स्पेशल क्या है इसमें? अलग सा मतलब? अलग सा मतलब ये हेल्थ के लिए अच्छा होगा? हेल्दी। हेल्दी है ना? हेल्दी है। हेल्दी है। ये ब्रेड भी शायद यहीं से बेक होता है ना? यहीं से बेक होता है। अच्छा, अच्छा। तो ये वाला, ये क्या चीज़ है? ये हमारा सावरडो का ही है, ब्रेकफास्ट टाइप में हमने पिज़्ज़ा टाइप में बनाया है ये। अच्छा, अच्छा। ये ऊपर जो है ना, वो क्या है? वो चीज़ है? चीज़ है। अच्छा, ये चीज़ है ना? चीज़ है। और ये वाला? ये स्ट्रॉबेरी। स्ट्रॉबेरी का है ना? हाँ, स्ट्रॉबेरी सावरडो है सर। सावरडो। और ये वाला? ये creamy mushroom sourdough. अच्छा, अच्छा। तो इसके अलावा यहाँ क्या क्या बनता है? इसके अलावा हमारा ब्रेकफास्ट है, टिबेटन ब्रेकफास्ट है। अच्छा। इंडियन है। अच्छा। अमेरिकन है, इंग्लिश है। अच्छा, सब मिलता है ना? सब मिलता है। ठीक है। ठीक है। और आपसे मिलके अच्छा लगा। Thank you, thank you so much. Okay. ལགས་སོ། ད་ཁོ་རང་གིས་ད་ལྟ་ཤེཕ་ཁོ་རང་རེད་ར། ཁོ་རང་གིས་ད་ལྟ་འདུག་སེ་ནི་དམིགས་བསལ་གྱི་ད་ལྟ་འདི་ངེད་ཀྱི་དཔེ་ཡིན་མདོག་ཁ་པོ་མཐོང་སོང་ར། ཞོགས་ཇ་འདི་དཔེ་ག་ལ་འོར་གཟུགས་པོ་ལ་འཕྲོད་བསྟེན་ལ་ཡག་པོ་ཡོད་པ་བྱས་ར། ཨ་ནི་ཅིག་གི་ཅིག་ཞོགས་ཀས་ཅིག་ཟ་བ་ན་ཕུལ་པ་ཝར་སྤྲད་ཡས་ཅིག་ཉི་མ་ཕྱེད་ཀ་ལྷག་ཙམ་འདང་ཡས་ཅིག་དེ་འདྲས་འདྲ་བོ་རེད་ཤག་ར། ཨ་ནི་གོང་འདི་རིང་པོ་འདྲ་ཞིག་འདུག་ར། ཁོ་རང་ཚོ་གི་ད་ལྟ་འདི་གི་ནང་ལོགས་ལ། མེ་ནུ་ནང་ལོགས་ལ་གཟིགས་པ་ཡིན་ན་དེ་ལ་ད་ལྟ་ཁོ་རང་ཚོའི་གི་འདི་ད་ལྟ་ཧི་མ་ལ་ཡན་སི་པེ་ཤལ་བྷི་རེག་ཕ་སི་ཟེར་རོ། ཨ་ནི་པི་ལེ་ཊར་གཅིག་ལ་སྒོར་མོ་419་རེད་ཤག་རོ། འདི་ལ་ད་ལྟ་ཀོ་ཧྥི་མཉམ་དུ་ད་རོ། ཀོ་ཧྥི་དེ་སླེབས་ཀྱི་འདུག་ཨ་ནི་ད་ལྟ་ཁོ་རང་གིས་ད་ལྟ་འདི་ཆ་ཚང་གི་འགྲེལ་བཤད་རྒྱག་སོང་། ད་དམིགས་བསལ་གྱི་འདི་ཁོ་རང་ཚོ་ལ་ད་ལྟ་བཏུང་ཡ་རིགས་ཅིག་འདུག་འདི་ཡང་ཏོག་ཙམ་མ་འདྲ་བ་འདྲ་ཐོན་གསར་པ་རེད་ཤག་ད་མར་ཀེ་ཊི་ནང་ལོགས་ལ་རོ། དཔེར་ན་ཆ་བཞག་ན་འདི་ད་ལྟ་འདི་མོ་ཅི་ཏ་རོ་ཧྥ་ར་པེ་ཇུས་རོ། འདི་རེད་ཤག་རོ། འདི་ལ་ད་ལྟ་ཏིས་ཅིག་གི་ལོགས་ཀ་འདུག་སྟེ་མཐུག་པོ་འདུག་ད་འོ་འདུག་ད་ག་ནང་བཞིན་གྱི་འདི་ཁོ་རང་ཚོའི་གི་ཇ་ཅིག་གི་གོ་ཧ་ཀི་ལེར་ཊི་རོ། ཇ་རིགས་ཅིག་གི་བཟོས་རྒྱུ་རེད་ཤག་རོ། ཨ་ནི་ད་ག་ནང་བཞིན་གྱི་ཝ་ཊར་མེ་ལོན་ཊི་སི་མུ་དི། འདི་དེ་འདྲ་ཞིམ་མདོག་འདུག་ནས་ཝ་ཊར་མེ་ལོན་ཊི་སི་མུ་དི་རོ། ད་ངས་བྲོ་བ་ལྟ་གི་རེད། ད་ད་ལྟ་འདི་བྱས་པཱས་རེད་འདུག་ཕེལ་རེད་འདུག་འདི་བྲོ་བ་ལྟ་ན་ཧ་གོ་རོ། ཨ་ནི་གཅིག་འདི་རེད་ཤག་ད་ལྟ་Thai tea coconut cheese foam། འདི་Thai tea བཟོས་བཞག་གི་རེད་ཤག་རོ། འདི་ནང་བཞིན་ཁོ་རང་ཚོ་ད་ལྟའི་ཆ་ལ་བཏུང་ཡས་བཞི་ཞིག་སླེབས་སོང་རོ། འདི་ནང་བཞིན་ཁོ་རང་ཚོ་བཏུང་ཡས་རིགས་ཧང་སང་ཡ་མང་པོ་འདུག་ད་དེ་ལོགས་ཀ་རེད་ཤག་རོ། ཨ་ནི་མ་འདྲ་བ་འདྲ་ཞིག་འདུག་རོ། ཧོཊ་ཅོག་ལེ་ཊི་བེ་འདུག་རོ། ཆ་ཚང་ཞིག་འདུག་ལགས་སོ། ད་ང་ཚོ་འདི་དེ་ལ་རེ་ཟིན་ང་གཉིས་ཅིག་ཤུགས་ཅིག་རྒྱག་རོ། མ་རེད། ཨོ་ཁེ། ད་ལྟ་འདི་བཏུང་ཡས་འདི་འདི་རེད། ད་འདི་ཚོ་ད་ཧྥ་ར་པེ་བྱས། འདི་ཇ་རིགས་རེད་ཤག་ཨ་ནི་འདི་བཏུང་ཡས་འདི་ཚོ་དཔེ་སྙིང་རྗེ་མོ་འདུག་རོ། འདི་ཞོགས་ཇ་འདི་བྱས་རོ། ཞོགས་ཇ་དཔེ་ཧེལ་ཐི་རེད་ཤག་རོ། ད་ང་ཚོ་འདི་ཟ་ཡ་ད་ད་ལྟ་འདི་སྐོར། ཁེ། འདི་ངས་བྲོ་བ་ལྟ་དགོས་ར། ཧྥ་ར་པེ། མོ་ཅི་ཏ་རོ་ཧྥ་ར་པེ། མཐུག་པོ་འདུག་ཏིས། འོ་མ་བྲོ་བ་བྱས་རོ། མཉམ་དུ་རྒུན་འབྲུམ་ཅིག་ཁོ་རང་ཚོ་བླུགས་ཡོད་ས་རེད། Frappe blended, performed with a rich taro, fresh milk, ice, spoon with soft whipped cream. The creamy flavor ཤུགས་ཆེན་པོ་སླེབས་འདུག་དེ་ལ། ཨོ་ཁེ། འགྲིག་ཤག་ད་ངས་འདིའི་རྗེས་ལ་འདི་ལྟ་བར་བ། ད་འདི་ཚོ་དབྱར་ཁ་ལ་དཔེ་ཞིམ་པོ་ཡོད་ས་རེད་ད། ཀླེ་ཊི། འདི་ཇ་གཅིག་གིས་བཟོས་ཀྱི་རེད། འདི་གི་ནང་ལོགས་ལ་ཁོ་རང་ཚོས་ཀྱི། འདི་ག་དུས་བཏུང་ཡ་རེད་འདི་ལ་གི། ཡ་ཨེ་སྡུག་ཅག་ཚ་བ་ཚ་དེ་ཡོད་ནི་རོ། གྲང་སིང་ཆ་ཡ་ཅག་ནང་ལོགས། བྲོ་བ་འདི་ཏིས་བྲོ་བ་ལིང་ད། ཨོ་ཁེ། ཨེ་ཙི་ཟ་གི་ཟ་བྱེད་གི། ཨ་ཤེད་ཀི། འདི་འདི་རེད། ཝ་ཊར་མེ་ལོན། ཝ་ཊར་མེ་ལོན་ཡོད་པ་བྱས་རོ། ཨ་ནི་སྒང་ལ་ཀི་རིམ་ཏིས་བླུགས་འདུག་ཁོང་ཚོ་གི་བྲོ་བ། འདི་ཞིམ་པོ་འདུག་གས་རེད་ཟེར། Watermelon tea smoothie, cold blend osmanthus tea with a frozen watermelon, sweetened with watermelon syrup and finished with coconut crystal. Blend བྱེད་དགོས་རེད། Watermelon. Watermelon འཁྱག་པ་བཟོས་དང་པོ། འདི་ནང་བླུགས་ཡོད་རེད། Great. Okay. ད་ངེད་ཀྱིས་ད་ལྟ་འདི་བྷི་རེག་ཕ་སི་ཅིག་ཊ་རའི་བྱེད་ར། བྷི་རེག་ཕ་སི་བྷི་རེ་ཌི་འདི་ཁོ་རང་ཚོ་རང་གིས་བཟོས་འདུག་ད་འདི་ཡང་ངས་ཡག་པོ་འདྲ་ཞིག་མཐོང་སོང་། བྷི་རེ་ཌི་སྤྱིར་བཏང་ད་སོ་སོ་རང་གིས་བཟོས་ཐུབ་པ་ཡིན་ན་འདི་གང་ཅིའི་ཐོག་ལ་མང་ཆེ་ཕི་རེ་ཤི་འདྲ་བོ་ཅིག་ཆགས་ཀྱི་འདུག་ཕི་རེ་ཤི་བྱས་ར། འདི་བྲོ་ཆེ་ཅི་ཀིན་རེད་ད། དངོས་གནས་ཧེལ་ཐི་རང་རེད་ཤག་བྷི་རོ་ཀོ་ལི། འདི་ཊ་རའི་བྱེད་དང་། མ་ཤ་རུམ་འདི་ཊ་རའི་བྱེད་ར། མིན་བྷི་རེ་ཌི་འདི་མལ་ཊི་གྷི་རེན་ག་ཅིག་རེད་དོ། ཞིམ་པོ་འདུག་སྒང་མ་ཤ་རུམ་འདི་ཞིམ་པོ་བཟོས་ཤག་འོ་དེ་རེད་འདུག་ད་རྣམ་པ་ཚོ། འདི་སྒང་འདི་ད་ལྟ་ཁོང་ཚོ་གི་མ་ཤུམ་ཀི་རིམ་ཅིག་བཟོས་འདུག་འོ་འདི་ཡོད་ཡོད་བྲོ་བ་ཆེན་པོ་བཟོས་ཤག་འདི་ནང་ལོགས་ནས་འདི་གི་བྲོ་བ་ཞིག་འདུག་དཔེ་ཞིམ་པོ་བཟོས་ཤག་འདུག་ཨ་ནི་བྷི་རེ་ཌི་དེ་ཡག་པོ་འདུག་ཁོང་ཚོ་འདུག་ཧང་སང་ཡག་པོ་འདུག་འདི་ད་ལྟ་འདིར་འདུག་ཁོང་ཚོ་གི་པི་ཛ་འདྲ་བོ་བྱས་ཡང་ཅིས་བཟོས་འདུག་འོ་འདི་རེད་ཤག་འདི་བཏུང་ཡ་རིགས་ཚང་མ་དེ། ལགས་སོ། ད་ང་ཚོ་འདི་གཙང་མ་ཞིག་བཟོས་རོགས། རྣམ་པ་ཚོ་ཐུག་ལོ། འདི་ཁོ་རང་ཚོ་གི་ད་ལྟ་འདི་རེད་ཤག་ཅིས་གི་སྒང་འདི་ལ་ཅིས་གཏོར་འདུག་འོ་འདི་གྲོ་སྟོ་ཡིན་ཡོད་པི་ཛ་ཊའིབ་འདྲ་བོ་བཟོས་ཤག་ཁོ་ཚོ་གི་བཟོས་ད་ཡོད། ཧེལ་ཐི་འདུག་ད་བྷི་རེག་ཕ་སི་ཊི་རོ། ང་རིགས་གཅིག་ཡང་ག་ལ་འོ་རེད། ང་ཚོ་བྷི་རེག་ཕ་སི་ཊི་ཞོགས་ཀས་ཞོགས་ཀས་ནས་ཡང་དམིགས་བསལ་གྱི་ད་ལྟ་ཕྱི་ལོགས་ནས་ཕེབས་མཁན་དེ་ཚོ་ཡང་ཧེལ་ཐི་རིགས་ཟ་འདོད་ཡོད་པ་ཡིན་ན་ཨ་ནི་དེ་ལ་འགྲིག་ཤག་ནང་ལོགས་ཀྱི་ཁོ་རང་ཚོ་གི་རྒྱུ་ཆ་ཅིག་ཡོད་རེད་བ། དེ་ཚོ་ཡག་པོ་བླུགས་ཤག་ཁོང་ཚོ་གི་མ་ཤུམ་ཡིན་ནའི་རེད། བྷི་རོ་ཀོ་ལི་ད་ག་ནང་བཞིན་གྱི་ཨ་ནི་བག་ལེབ་འདི་ད་ཁོ་རང་ཚོ་རང་གི་ཁོ་རང་ཚོ་རང་དེ་ནི་རང་བཟོ་གི་འདུག་རེད་བ། འདི་ངས་ལབ་དགོས་བསམ་སོང་། མལ་ཊི་གྷི་རེན་བྷི་རེ་ཌི་རེད་དོ། ད་ཅི་ངས་སྒང་ལ་བཏོན་སོང་། ད་ག་རང་རེད་ཤག་ཁོ་ཚོ། བྷི་རེ་ཌི་འདི་ཡང་བྲོ་བ་ཆེན་པོ་འགྲོ་ཞིག་འདུག་ད་གེ། ཁོ་ཚོ་འདི་ནང་ལོགས་ལ་ནམ་རྒྱུན་བྲོ་བ་རྐྱང་རྐྱང་འདི་མ་རེད་ཤག་ཡ། འདི་ཆུ་བྲོ་བ་འདི་ཚ་བོ་བྲོ་བ་འདྲ་བོ་ཅིག་འདི། འདི་ཁོ་རང་ཚོ་གི་ཤེཕ་སི་པེ་ཤལ་པོབ་ཀོན་ཕ་རའི་སི་ཅཱཊ། སྒོར་མོ་220་རེད་ཤག་འདི་ནང་ལ་སི་པེ་ཤལ་ཨའི་ཊམ་ཚང་མ་འདིར་བཞག་ཡོད་ད། ཨ་ནི་པེ་སི་ཊོ་པ་སི་ཏ་ར། ཀོན་ཊི་ནེན་ཊལ་གྱི་ཁ་ལག་མང་པོ་རག་ཡོད་འདུག་དེ་ལ་ར། མེ་ནུ་ནང་ལ་ད་ཅིག་ངས་བསྟན་སོང་། ཁོ་རང་ཚོ་མེ་ནུ་འདིར་ད་དེ། མེ་ནུ་པ་རའི་སི་དེ་རི་ཛི་ནེ་བལ་འདྲ་བོ་ཞིག་འདུག་ཚང་མ། ཅི་ཀེན་ཅིས་སེན་ཝིཆ། ཀོན་ཊི་ནེན་ཊལ་འདྲ་བོ་རེད་ཤག་མང་ཆེ། ཅི་ཀེན་ཅིས་སེན་ཝིཆ། ཀི་ལབ་སེན་ཝིཆ་ཚང་མ་འདུག་ད། སི་ཊར་ཊར། ཆ་ཚང་དུ་མེ་ནུ་ཁོ་རང་ཚོ་ལོ་གོ་དེ། དོ། མེན་ཁོ་རང་ཚོ་གི་འདི་ལ་ཁོ་ཚོ་གི་ཤུགས་ཤུགས་རྒྱག་འདི་ཌྲིང་སི་རིགས་ཅིག་དོ། འདི་ནང་ལོགས་ལ་ད་ལྟ་ང་ཚོ་གི་ཌྲིང་སི་ཌྲིང་སི་སྐོར་ར་20 30་འདུག་ར། འདི་ནང་ལོགས་ད་ལྟ་ཞིབ་མ་ཞིག་སླེབས་མ་སོང་། འདི་ཆ་ཚང་ཅིག་མངགས་ཡས་འདུག་ར། རྣམ་པ་ཚོ་གཟིགས་དང་ར། བྱུང་མ་སླེབས་པ་ཡིན་ན། དཔེ་ཡུ་ནིག་རེད་ཤག་ཌྲིང་སི་འདི་ཚོ། ཨོ་ཁེ། ད་ང་ཚོ་ཁ་ལག་ཟ་ཚར་ཡིན་རོ། དངོས་གནས་ཁ་ལག་ཞིམ་པོ་འདྲ་ཞིག་འདུག་རོ། ཨ་ནི་རྣམ་པ་ཚོ་མཇུག་མ་ལྡི་ལི་ལ་སླེབས་པ་ཡིན་ན་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོ། ཨ་ནི་ཧི་མ་ལ་ཡན་ཀོ་ཧྥི་ཧའུ་སི་ལ་རེད་རོ། དེ་ལ་ད་ལྟ་ཞོགས་ཇ་དེ་ཚོ་ཡག་པོ་འདུག་རོ། ཨ་ནི་ཞོགས་ཀས་ཆུ་ཚོད་7་པ་ནས་བྱས་ནས་ཨ་ནི་སྒོ་ཕྱེ་གི་ཡོད་ས་རེད་རོ། བཏུང་ཡ་རིགས་དང་ཚང་མ་ཡག་ཐག་ཆོད་ཞིག་འདུག་ལགས་སོ། ཨ་ནི་རྣམ་པ་ཚོ་ག་ཞུས་ནས་ལྕགས་པོ་ཞུ་རོགས་བྱེད། ཨ་ནི་མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ། ཨ་ནི་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་ཞུས་ནས་ལྕགས་པོ་ཞུ་རོགས་བྱེད། སེམས་པ་སྐྱིད་པོ་ཅན་ཞུ་རོགས་བྱེད། རྗེས་བརྙན་ཐུང་ལ་ཐུག་རོགས། ཡང་ཟ་ཡ་ཞིམ་པོ་ཅིག་མཉམ་དུ་ལ། ལགས་སོ།